ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟད་མོ་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་གལ་ཆེ་ཁག་ཅིག་ཞུ་རྒྱུ་ཡིན། ཕྱི་ཟླ་6་པ་གི་ཚེས་1་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15་པ་ཡི་གྲོས་ཚོགས་ཚོགས་དུས་དང་པོ་དེ་རྡ་ས་གངས་སྐྱིད་གྲོས་ཚོགས་ཚོགས་ཁང་དུ་དབུ་འཛུགས་གནང་གི། སྐབས་དེ་ལ་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་གསར་དུ་འདེམས་ཐོན་བྱུང་བའི་སྤྱི་འཐུས་གསར་པ་ལ་དགའ་བསུ་ཞུ་བ་དང་སྦྲགས། གལ་གནད་ཆེ་བའི་བྱུང་རིམ་གྱི་འབྱུང་རྩ་ཞིག་གི་སྐབས་སུ་ཕེབས་པའི་གྲོས་ཚོགས་སྐབས་15་པ་དེ་ཧ་ཅང་གལ་གནད་ཆེ་བའི་གྲོས་ཚོགས་ཤིག་ཡིན། གྲོས་ཚོགས་དེ་ཚིག་དང་དོན་གཉིས་ཀ་གི་ཆ་ནས་བླ་ན་མེད་པ་ཞིག་རེད་ཅེས་གསུངས་འདུག། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཀྱང་སྐབས་15་པའི་གྲོས་ཚོགས་འདི་ཡི་ཐོག་ནས་གྲོས་ཚོགས་ཀྱི་གནས་ཚད་མཐོ་རུ་འགྲོ་གི་རེད་བསམ་པའི་རེ་བ་ཞུ་གི་ཡོད་ཅེས་གསུངས་འདུག། སང་ཉིན་ཕྱི་ཟླ་6་པ་གི་ཚེས་2་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་ཤག་གི་ལས་ཁུངས་གསར་པ་ལ་དབུ་འབྱེད་གནང་རྒྱུ་ཡིན་འདུག། ཁྲི་བྱང་བླ་བྲང་གིས་གཞུང་འབུལ་ཞུས་པའི་ས་ཆ་དང་ཉེ་འཁྲིས་ཀྱི་ལས་ཤག་ཁག་གཏོར་བའི་ཤུལ་དུ་བཀའ་ཤག་གི་ཁང་པ་གསར་སྐྲུན་བྱས་ཡོད་པ་དང་། ཕྱིའི་འཛུགས་སྐྲུན་གྱི་ཆེད་ཧིན་སྒོར་ས་ཡ་45་ལྷག་བཏང་ཡོད་པ་དང་། ཆོས་དུང་ཐོག་བརྩེགས་བཞི་ཡོད་པ་རེད། རྩེ་མོ་ཡི་ཐོག་བརྩེགས་བཞི་པ་ལ་བཀའ་ཤག་གི་མཆོད་ཁང་ཡིན་པ་དང་། དེ་ནས་བཀའ་བློན་ཁྲི་པ་གི་ལས་ཁུངས་དང་བཀའ་ཤག་གི་ལྷན་ཁང་། བཀའ་ཤག་ཚོགས་ཁང་དང་གཞུང་ཞབས་འདེམས་ལྷན་དང་འོས་བསྡུའི་ལས་ཁང་སོགས་ཡང་ཡོད་པ་རེད། ཕྱི་ཟླ་5་པ་གི་ཟླ་དཀྱིལ་ཞིག་ནས་རྒྱ་ནག་གཞུང་གིས་རྔ་པ་ཀིརྟི་དགོན་པའི་གྲྭ་པ་རྣམས་ཟླ་བ་རེ་ལ་ཟླ་ཕོགས་རྒྱ་སྒོར་800་རེ་སྤྲོད་རྒྱུ་ཡིན་ཚུལ་བརྗོད་ཡོད་འདུག། ཕྱི་ཟླ་5་པ་གི་ཚེས་26་ཉིན་ཟླ་ཤས་ཀྱི་ཟླ་ཕོགས་སྤྲོད་རྒྱུ་ཡིན་ཟེར་ནས་གྲྭ་པ་རེ་ལ་རྒྱ་སྒོར་400་རེ་སྤྲོད་རྩིས་བྱེད་སྐབས་གྲྭ་པ་མང་པོ་ཞིག་གིས་སྒོར་མོ་འདི་དག་མང་ཚོགས་ཀྱི་རྔུལ་ཁྲག་ལས་བསགས་པའི་སྒོར་མོ་ཡིན་སྟབས་དངུལ་དེ་དག་བླངས་མེད་ཀྱང་། རྒྱ་གཞུང་གི་ལས་བྱེད་ཚོ་ཡིས་ཞི་དྲག་གི་ཐབས་ཤེས་སྣ་ཚོགས་བྱེད་ཅིང་གྲྭ་པ་ཁག་ཅིག་གིས་དངུལ་དེ་དག་བླངས་ཏེ་རྩ་ཧྲུག་ཏུ་བཏང་སྟེ་གཏོར་ཡོད་འདུག། གཞན་གྲྭ་པ་40་ལྷག་ཅིག་དངུལ་དེ་དག་རྩ་བ་ནས་བླངས་མེད་པ་རེད་ཅེས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་དེ་སྤེལ་འདུག། ཡང་2011་ལོ་ནས་བཟུང་བོད་ཀྱི་ཁམས་ཆབ་མདོ་ས་ཁུལ་མཛོ་སྒང་རྫོང་ཁོངས་གཏོགས་ཀྱི་ལའུ་ཤང་ནང་རྒྱ་ཡི་གཏེར་ཁ་སྔོག་འདོན་བྱས་པ་དང་། དེ་དང་འབྲེལ་བའི་ལྷུན་གྲུབ་དགོན་གྱི་གྲྭ་ཡེ་ཤེས་ཚུལ་ཁྲིམས་ཟེར་བ་ཞིག་ས་ཆ་དེ་ལ་སླེབས་པའི་རྐྱེན། ཉེན་རྟོག་པ་ཡིས་འཇུ་བཟུང་བྱས་ནས་ཞག་མ་བརྒྱད་བཀག་ཉར་དང་རྒྱ་སྒོར་1000་ཐམ་པ་ཉེས་ཆད་སྤྲོད་ཡོད་ལབ་འདུག། མང་ཚོགས་ཀྱིས་གཏེར་ཁ་སྔོག་འདོན་ལ་བཀག་འགོག་ཡོང་བའི་ཞུ་གཏུག་བྱས་ཀྱང་མཛོ་སྒང་རྫོང་གིས་ས་ཆ་དེ་ལ་རྒྱ་མི་ལ་བཙོངས་ཚར་ཡོད་པ་མ་ཟད། ས་ཆ་དེ་ས་གནས་རྫོང་དང་སྲིད་གཞུང་ལ་དབང་བ་མ་གཏོགས་མི་མང་གིས་དེ་ཐོག་ཤེས་དབང་ཅི་གང་ཡང་མེད་ཅེས་བརྗོད་པ་དང་། གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱེད་མི་ཡོད་ན་ཆབ་སྲིད་ཀྱི་གནད་དོན་ཞིག་ལ་བརྩི་གི་ཡིན་ཅེས་བཤད་འདུག། ས་གནས་འཐུས་མི་འགའ་ཞིག་ཞུ་གཏུག་གི་སྐབས་ཉེས་རྡུང་ཀྱང་ཕོག་ཡོད་པ་རེད་ལ། མི་མང་གིས་གནད་དོན་དེ་རང་སྐྱོང་ལྗོངས་ལ་ཞུ་གཏུག་བྱེད་རྒྱུ་ཡིན་ཅེས་བཤད་ཡོད་རེད། ཡང་རྒྱ་ནག་གཞུང་གིས་དྲུག་བཞི་སྐབས་འདས་གྲོངས་སོང་བའི་སློབ་ཕྲུག་ཚོ་ཡི་ནང་མི་གུན་གསབ་སྤྲོད་རྒྱུ་ཡིན་ལུགས་བཤད་འདུག། 1989་ལོ་ཡི་རྒྱ་ནག་ནང་གི་དྲུག་བཞི་ཡི་དམངས་གཙོ་ལས་འགུལ་གྱི་སྐབས་སུ། བཅིངས་འགྲོལ་དམག་གི་དྲག་གནོན་འོག་རྐྱེན་ལམ་དུ་སོང་བའི་སློབ་ཕྲུག་ཚོ་ཡི་ནང་མི་ལས་གྲུབ་པའི་གནམ་བདེ་སྒོ་མོ་ཡི་ཨ་མའི་ཚོགས་པ་ནས། མི་ལོ་16་ཙམ་གྱི་རིང་རྒྱ་ནག་གཞུང་ལ་ཞུ་གཏུག་དང་ངོ་རྒོལ་རིམ་པ་བྱས་ཡོད། ད་ལོ་ཡི་དྲུག་བཞི་ཚེས་ལ་ཉེ་བའི་སྐབས་དེ་ལ། རྒྱ་ནག་གཞུང་འབྲེལ་གྱི་ཉེན་རྟོག་མི་སྣ་ཁག་ཁོང་ཚོ་ས་ལ་ཡོང་སྟེ། དྲུག་བཞི་ཡི་སྐབས་འདས་གྲོངས་སོང་བ་རྣམས་ལ་དངུལ་གྱི་གུན་གསབ་སྤྲོད་རྒྱུ་ཡིན་ལུགས་བཤད་ཡོད་ཀྱང་། ཁོང་ཚོ་ཡིས་ཁས་ལེན་མ་བྱས་པ་ལ། དོན་རྐྱེན་དེ་ལས་ཁག་འགན་འཁྲི་སུ་ལ་ཡོད་པ་དང་། མི་ཇི་ཙམ་བསད་ཡོད་པ་སོགས་ཁ་གསལ་ཐོག་གཞུང་འབྲེལ་གྱི་དགོངས་སེལ་ཞུ་དགོས་པའི་དགོས་འདུན་ནན་བཏོན་ཡོད་ལུགས། ཨ་མའི་ཚོགས་པ་དེས་གནས་ཚུལ་འགྲེལ་བརྗོད་བྱས་ཡོད་འདུག། དེ་རིང་གི་དྲ་བརྙན་གསར་འགྱུར་ཁག་ཅིག་བཤད་ཚར་བ་ཡིན། དེ་རིང་ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ།